ཞོ་སྟོན་ཟེར་ལབ་ཙང་ནི་ཕལ་ཆེར་ཞོ་བཏུང་ཡག་ཅིག་མིན་འགྲོ། ཞོ་འབྲས་ཟ་ཡག་བཟོ་ཅིག་བྱས་ད་གང་ལྟར་ང་རང་ཞོ་སྟོན་ཉི་མ་དེའི་རིང་ལ་དུས་ཚོད་སྐྱིད་ཤོས་ཤིག་བརྩི་དགོས་རེད། འབྲས་སྤུངས་ཞོ་སྟོན་ལ་ག་ལ་མི་མང་པོ་བྱུང་བ་རེད། ལྷ་སར་མི་མང་པོ་ཡོང་བ་རེད། དེ་ཉིན་གུང་གྲོང་གསེབ་ཁ་ནས་མི་མང་པོ་ཡོང་བ་རེད། ཞོ་སྟོན་བྱས་ལྷ་མོ་འཁྲབ་སྟོན་བྱེད་པ་རེད་བ། གྲྭ་པ་སོ་སོ་ནང་དང་སྤུན་ཀྱག་དང་དེ་འདྲ་གྲྭ་པ་མང་གང་ཡོང་བ་རེད། དགོན་པའི་གྲྭ་ཤག་སོ་སོའི་ནང་ལ་གྲོང་གསེབ་པ་དང་ལྷ་སར་གང་དང་། འབྲས་སྤུངས་ཞོ་སྟོན་སྐད་གྲགས་ཆེན་པོ་རེད། གྲྭ་པ་འཁྲབ་ཀྱང་སྤང་སྐོར་དང་ཀན་ཙའི་སྐོར་ཐུགས་རྗེ་ཆེན་པོའི་སྐུ་100་ཐམ་པ་བཞེངས་སོང་། བ་དེ་ད་ཐག་ཆད་ན་ཐག་ཆད་ན་ས་ཆ་འགྲོ་བ་རེད། ཐུགས་རྗེ་ཆེན་པོའི་སྐུ་100་ཐམ་པ་བཞེངས་ནས་ཕྱིན་སོང་། ཞོ་དེ་སྐད་གྲགས་ཆེན་པོ་རེད། སྐད་གྲགས་ཆེན་པོ་ཡིན་སྟངས་ག་རེ་རེད་ཟེར་ན། འབྲས་སྤུངས་ཀྱི་སྟེང་ན་རི་ཅིག་ཡོད་རེད་བ། རི་གི་ཕྱེད་ཀ་དེ་ལ་རི་ཁྲོད་ཅིག་ཡོད་རེད། རི་ཁྲོད་ནང་ལ་མཛོ་མོ་དང་འབྲི་དེ་འདྲ་ཡོད་རེད། དེ་ཚོ་ལ་ཞོ་ཡག་པོ་ཅིག་ཡོད་རེད། ཁོ་ཚོ་ཞོ་ཅིག་འོ་མ་ཅིག་ཡོད་རེད་བ། འོ་མ་དེ་ལ་དཔེ་མ་སྲིད་ཡག་པོ་ཡོད་རེད་ད། དེ་ཡིན་སྟངས་ག་རེ་རེད་ཟེར་ན། དགེ་འཕེལ་རི་ཟེར་མཁན་དེ་རི་ཁོ་རང་ལ་དགེ་སྦྱོར་འདྲ་པོ་བྱས་ཏེ་ཕ་གི་རི་ཟེར་ནས་ཡོངས་གྲགས་ཡོད་རེད། རི་ཆུ་མཐོ་པོ་རེད། འོ་དེ་རི་ཁྲོད་ནང་ལ་མཛོ་མོ་དང་འབྲི་ཡོད་རེད་བ། མང་པོ་ཡོད་རེད། དེ་ཚོ་གི་འོ་མ་དེ་ལ་མཐུན་རྐྱེན་འཛོམས་པོ་ཞེ་པོ་ཅིག་ཡོད་རེད། ག་རེ་རེད་ཟེར་ན། ཆུ་འགྲོ་བ་འདྲེན་པ། རྩྭ་ཀུན་བཟང་ཟེར་མཁན་དེ་རི་དེ་ལ་ཡོད་རེད་ཟེར་གི་ཡོད་རེད། མཛོ་མོ་དང་འབྲི་དེ་ཚོ་ཆུ་དང་རྩྭ་དེ་རག་ཡོད་རེད་ཟེར། འཛམ་བུ་གླིང་ལ་འོ་མ་དེ་རག་གི་མ་རེད་ད། འོ་དེ་གི་འོ་མ་དེ་གི་ཞོ་བསྐོལ་བྱས་ཀྱི་ཡོད་རེད་བ། སྐད་གྲགས་ཡོད་རེད་ད། ངོ་ཤེས་པ་རྣམས་དང་ཞུ་ལུས་འདྲ་བོ་གཅིག་ཞུ་ལུས་ཡོད་རེད་བ། ཨ་ནི་ངོ་ཤེས་པ་ཡིན་ན་སྐུ་དྲག་དེ་ཚོ་ཕུལ་ཡ་དྲག་དེ་ཚོ་རེད་ད། དེ་དུས་སྐོར་ལ། ངས་བྱས་ན་ཁྲི་འདོན་སྐོར་དེ་ལ་ཞོ་དེ་བཏང་ཡོད་ས་རེད། ང་ཚོ་དྲན་ཐོག་ལ་ཞོ་བཏང་གི་མི་འདུག། ཚོགས་ཆེན་ཞལ་ངོ་དེ་སྐོར་ས་ཞེ་པོ་ཅིག་གནང་ནས། འདི་ཡོད་རེད་ག་རེ་ཟེར། ལྷ་ས་གི་འདི་བ་ནང་དུ་ཁྲིམས་ཁང་ཟེར་བ། སྣང་རྩེ་ཤག་ཟེར་ཁྲིམས་ཁང་གོ་མྱོང་ང་། ལྷ་སའི་སྣང་རྩེ་ཤག། ལྷ་སའི་ཁྲིམས་ཁང་དེ་བ་ཁྲིམས་ཁང་ཨ་མ་ཆེ་ཤོས་དེ། སྨོན་ལམ་ཞག་21་ནང་སྒོ་རྒྱག་དགོས་རེད། ལྷ་སའི་སྨོན་ལམ་ཁང་དེ། སྒོ་བརྒྱབ་ནས་འདི་གི་ཁྲིམས་ཀྱི་བདག་པོ་ཚོགས་ཆེན་ཞལ་ངོ་རྩིས་སྤྲད་དགོས་རེད། ཁྲིམས་གཏུག་དེ་ཚོ་སྒོ་འགྲམ་སྐྱེལ་ཡ་ཟེར་གཏུག་པ་ཟེར་ཡོད་རེད་ཟེར། དེ་ཚོ་ཞལ་ངོ་སྒོ་འགྲམ་ཚུར་སྐྱེལ་ག་ཡོང་རེད། ཉི་མ་21་རིང་ག་སྣང་ས་ཡོད་མ་རེད། ཁྲིམས་ཁང་ཡོད། ཁྲིམས་ཁང་སྒོ་རྒྱབ་ཚར། ལྷ་ས་ཞོལ་ལ་ཡར་སྤོས་འགྲོ་རེད། ལྷ་ས་ཞོལ་ལ་ཡར་སྤོས་འགྲོ་ནས་བསྡད་ཡོད་མ་རེད། བཙོན་པ་དེ་འདྲ་ཡོད་ན། གློད་འོས་ན་གློད་བྱ། གློད་མ་ཐུབ་དེ་འདྲ་ཡོད་ན་ཞོལ་ལ་ཡར་ཁྲིད་འགྲོ་རེད། ཞོ་སྟོན་ནི་ཞོ་སྟོན་ཟེར་ཡ་དེ། ཞལ་ངོ། འབྲས་སྤུངས་ཚོགས་ཆེན་ཞལ་ངོ། རྙིང་པ་དེ་ཕར་བརྗེས། གསར་པ། གསར་པ་བསྐོས། ཞོ་སྟོན་ཟེར་མཁན་དེ་རེད། དེ་ནས་རྔ་རྡུང་འབོར་ཆེན་བྱས། གཞས་རེ་འཁྲབ། དེ་འདྲའི་རྣམ་ཐར་རེ་བཏང་། དེ་འདྲའི་འདི། ད་དངོས་གནས་ཀྱི་སྤུ་གུ་གི་ལས་ཀ་གི་བཟོ་ལྟ་ནང་བཞིན་དེ་བྱེད་ཀྱི་རེད། བོད་ལ་ཚོགས་ཆེན་ཞལ་ངོ་ཟེར་དུས་ཚོགས་ཆེན་རང་གི་ཡི་གེ། ཨ་ནི་འབྲས་སྤུངས་ཀྱི་འགན་འཁྱེར་མཁན་ཚོགས་ཆེན་ཞལ་ངོ་ཆེ་རྒན་པ་དང་བགྲེས་པ་དང་གཞོན་པ། ཞལ་ངོ་ཨ་ནི་བི་གའི་ཕྱག་བསྣམས་མ་ཟེར་ཡ་རེད། དེ་འདྲས་དང་ཡང་ཞལ་ངོ་ཞབས་ཕྱི་རེད། དེ་འདྲས་གནང་མ་ཟེར་ཡ་རེད། དེ་འདྲས་ཁ་ཤས་ཡོད་རེད། ད་ཞལ་ངོ་དེ་གཙོ་གཙོ་དེ་ཨ་ནི་འགན་འཁྱེར་ཡ་དེ་འབྲས་སྤུངས་ཀྱི་ཁྲིམས་ཀྱི་བདག་པོ་རེད། དེ་ཞལ་ངོ་དེ་རེད། ཨ་ནི་གྲྭ་ཚང་སོ་སོའི་ནང་ཁྲིམས་ཀྱི་བདག་པོ་ཡང་གི་དེ་དགེ་བསྐོས་ཡོང་གི་རེད་བ། ད་དེ་འོས་མི་རེད། དེ་མི་དེ་ནི། ད་ལྟ་ང་ཚོ་ལྷ་སའི་ཁོ་རང་གི་གཡས་གཡོན་གྱི་ད་ལྟ་འབྲས་སྤུངས་ཀྱི་གཡས་གཡོན་གྱི་མི་ཅིག་མ་གཏོགས་ལངས་ཆོག་མ། ཡར་སྟོད་ལུང་བྱས་ཚུལ་དེ། ཨ་ནི་སྙེ་ཐང་དེ་བ་མེད་འགྲོ། གམ་པ་ལ་ཚུན་ཆད། ཨ་ནི་མི་སྒེར་འོག་ལ་མ་ཨ་ནི་ཅིག་ཕལ་ཆེར་འབྲི་གུང་དེ་ཚོ་ཨ་ཡོད་མེད་ཡོད་རེད། ཡོད་མ་རེད། ཕལ་ཆེར་མལ་གྲོའི་ནང་ལ་ཡོད་ན་མེད་ན། དེ་འདྲས་ཀྱི་སོ་སོའི་ལུང་པ་དེ་ས་ཆ་དེའི་ནང་གི་མི་ཅིག་ལངས་དགོས་ངེས་མ། མི་གང་བྱུང་མ་བྱུང་ལངས་ཆོག་གི་མི་འདུག། དེ་རེད། དེ་བྱས་ཏེ། ང་ད་ལྟ་སྐྱེས་ས་འཕན་པོ་རེད། འཕན་པོ་དེ་ཚོ་ལངས་ཆོག་གི་ཡོད་མ་རེད། འབྲས་སྤུངས་ཞོ་སྟོན་ཟེར་དེ་སྤྱིར་བཏང་ཞོ་སྟོན་དེ་ཡ་དང་པོ་རྒྱ་གར་ལ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྒང་ལ་དགེ་སློང་ཚོ་དབྱར་ཁའི་རིང་ག་དབྱར་ཁ་གུང་སེང་ལ་ཕྱི་ལོགས་འགྲོ་ཆོག་གི་ཡོད་མ་རེད་བ། ཟླ་བ་3་གྱི་རིང་ག་དབྱར་ཁ་དབྱར་གནས་ཟེར། དེ་མིན་ལ་དབྱར་གནས་ཟེར། ཟླ་བ་3་དགོན་པའི་ནང་འཛུལ་བསྡད་ཡོད་རེད། འོ་དེ་ཙམ་པ་དེ་ད་ཞལ་ལག་མཆོད་དགོས་ཡོད་ཙང་ནམ་རྒྱུན་ཞལ་ལག་བསོད་སྙོམས་ཕུལ་དགོས་རེད་བ། བསོད་སྙོམས་ཕྱི་ལ་ཕེབས་མ་ཆོག་གི་བྱས། སྦྱིན་བདག་ཚོ་ཡར་བསོད་སྙོམས་ཡར་ཕུལ་དགོས་རེད། དེ་ཙམ་པ་ཞོ་ཕུལ་གྱི་ཡོད་རེད་ཟེར། ཞོ་དེ་ཞོ་སྟོན་མོ་ཟེར་ན་ཞོ་ཁ་ལག་བཏང་ཟེར་བ་ད་དོན་དག་ཞོ་སྟོན་ཟེར་མིན། ཞོ་ཁ་ལག་བཏང་ན། འོ་དེ་བྱས་ནས་དེ་འདྲ་དར་རེད་ཟེར། ད་དེ་བོད་ལ་ཕར་ཡོང་ནས་ད་བསྟན་པ་བོད་ལ་དར་དུས་ཙམ་པ། ད་ཡིན་ན་མ་ཡོང་བསྟན་པ་མ་དར་ནས་གང་ཅི་བོད་ལ་དར། འབྲས་སྤུངས་དགོན་པ། རྗེ་འཇམ་དབྱངས་ཆོས་རྗེ་འཇམ་དབྱངས་ཆོས་རྗེ་གིས་འབྲས་སྤུངས་དགོན་པ་ཕྱག་བཏབ། ད་དེ་ནས་གྲྭ་པ་ག་ལེ་ག་ལེ་གྲྭ་པ་མང་པོ་ཚུར་འདུས་ཡོང་། དགེ་འདུན་དེ་འདུས་པ་རེད་བ། ད་དགེ་འདུན་དེ་དབྱར་ཁ་དབྱར་གནས་རིང་ག་ཕྱི་ལོགས་ཕེབས་མ་ཆོག་གི་ཁྲིམས་རེད་འདུག་བ་གི། ཞུ་དང་ད་དེ་ནས་རྒྱ་གར་དེ་ནས་ཟེར་ནས་བསོད་སྙོམས་ཕུལ་ག་ཡོང་བ་རེད། དེ་ཚོ་ཙམ་པ་འབྲས་སྤུངས་དགོན་པ་ཡར་ཕྱག་བཏབ་ཙམ་པ་འཇམ་དབྱངས་སྦྱིན་བདག་ངོ་མ་དེ་སྦྱིན་བདག་གཙོ་བོ་རུ་དེ་སྣེའུ་རྫོང་ཟེར་གི་འདུག་བ། ལྷ་སའི་ཕར་ནང་ངོ་སྣེའུ་རྫོང་ཟེར་བ་ཁྱེད་རང་མཁྱེན་གྱི་རེད་བ། འོ་དེ་གི་སྣེའུ་རྫོང་རྫོང་དཔོན་དེ་གི་ནམ་མཁའ་བཟང་པོའི་ནང་གི་ན། འོ་དེ་གི་སྦྱིན་བདག་བྱས་ནས་ཞལ་ལག་ཕུལ་ཏེ་བྱེད་ཀྱི་ཡོད་ས་རེད། ད་སྦྱིན་བདག་གཙོ་བོ་རུ་དེ། དེ་ཙམ་པ་དེའི་སྒང་ལ་དེ་ནས་དེ་ཞོ་གི་སྟོན་མོ་ཕུལ་ནས་ཞོ་ཕུལ་ནས། ཨ་ནི་འབྲས་སྤུངས་ཞོ་སྟོན་ཞོ་གི་སྟོན་མོ་ཕུལ་རེད། ད་ག་དེ་ཞོ་ཁ་ལག་བཏང་རེད་ད། དེ་མིང་ཆགས་ཡིན་ས་རེད་ཞོ་སྟོན། མིང་ཆགས་ཡིན་འབྲས་སྤུངས་དར་ཡ་དེ། སྔོན་མ་གྲྭ་པ་རྒན་པ་དེ་ཚོ་འབྲས་སྤུངས་ལ་གྲོང་པ་བཟོ་ར། འབྲས་སྤུངས་ཀྱི་རི་དེ་ནི་ནུབ་རི་དེ་བདུད་རི་རེད་ཟེར། ཤར་རི་དེ་ལྷ་རི་རེད་དེ་འདྲ་ལབ་འདུག་འབྲས་སྤུངས་ཞོ་སྟོན་འཁྲབ་འདུག་ག་ནས་བདུད་རི་དེ་གཉིད་སད་པ་ཡོད་རེད་ཟེར། གཉིད་སད་ཡང་བྱས་ལ་ད་དེ་འབྲས་སྤུངས་ད་འབྲས་སྤུངས་དགོན་པ་ནང་ལ་བྲོ་འཁྲབ་ལྷམ་གཞས་འཁྲབ་ནས་བྱེད་ཀྱི་འདུག་སྐྱེས་ཕོ་མོ་མང་པོ་འཛོམས་ནས་དེ་དུས་ཨ་ནི། ཞོ་འཐུང་ཞོ་ནང་ཁྲག་དང་འདྲེས་བྱེད་ཀྱི་འདུག་ད་སངས་རྒྱས་ཀྱི་བསྟན་པ་དེ་དཔེ་ད་ཉམས་འགྲོ་གི་འདུག་ད་བསམ་ཁོ་བློ་བདེ་པོ་རུ་བྱས་ནས་ད་ཡང་བསྐྱར་མར་གཉིད་ཁུག་གི་རེད་ཟེར། ལོ་རེ་ནས་གཉིད་རེད་ཟེར་བ་དེ་དུས་ཞོ་སྟོན་སྐབས་ལ་ཁོས་ལྟ་གི་ཡོད་རེད་ཟེར། དེ་དུས་སྐབས་ལ་རྒྱལ་པོ་ལྟར་ན་རྒྱལ་ལྔ་པ་རུ་གོང་དེ་གོང་ཡོད་རེད་བ། ད་རྗེ་རིན་པོ་ཆེ་སྐུ་དེ་ལ་སྨྲེ་སྔགས་ཚོགས་ཡག་གང་ག་དེ་དེ་གནས་ཚུལ་དེ་བཤད་དུས་གང་ལ་རྒྱལ་ལྔ་པ་གི་སྐྱབས་ཡུལ་ཆེན་པོ་རྣམས་ལ་དེ་ནི་མགྲིན་གླང་ལྟ་མཁན་དང་དེ་ཚོ་གང་ག་ནས་འབྲས་སྤུངས་ཚོགས་ཆེན་ཞིང་མོ་ཟེར་དགེ་བསྐོས་ཟེར་མཁན་ཡོད་རེད་བ། དེ་ཞིང་མོ་ཟེར་གི་རེད། ད་དགེ་བསྐོས་ཟེར་ཆེ་ཡོད་མ་རེད། ད་མགྲིན་གླང་ལྟ་མཁན་དེ་རེད། དེ་ནས་ཁྲི་འདོན་བྱེད་དགོས་རེད་ད། དེ་ནས་ཁྲི་འདོན་དེ་དེ་རྒྱལ་བ་རིན་པོ་ཆེ་གི་ཞིང་མོ་འགྲན་བསྡུར་བྱེད་དུས་སྐབས་ལ་ཁོང་ཚོ་ལ་ཕྱག་རྟགས་ཕུལ་མཁན་ཞིང་མོ་ནི་ཡོད་རེད་ད། དེ་ཕྱག་རྟགས་ཕུལ་དེ་ནས་བྱེད་དགོས་ཁོ་ནི་གལ་ཆེན་པོ་ག་རེ་རེད་ཟེར་དུས་ཀ་གལ་ཆེན་པོ་ད་རེས་སོ་ནི་སྐད་གྲགས་ཆེན་པོ་ཅིག་འདུག་བ། ང་ཚོ་ཞོ་སྟོན་ཟེར་ཆགས་ཀྱི་འདུག་བ་མ་གཏོགས་དངོས་གནས་ནི་ཞིང་མོ་ནི་གི་མཛད་སྒོ་རེད། ཞིང་མོ་ནི་དེ་ཀ་རྒྱལ་བ་ལྔ་པ་གི་བཅའ་ཁྲིམས་ཟེར་མཁན་ནི་བཅའ་ཡིག་ཆེན་པོ་ཅིག་ཡོད་རེད་བ། འོ་དེ་ནང་གང་ག་ཡོད་རེད་ད། མགྲིན་གླང་གང་ལྷ་ས་གྲོང་ཁྱེར་སྨོན་ལམ་ཚེས་པ་1་2་ནས་ཚུགས་ཀྱི་རེད་ད། 15་21་བར་དུ། ཚུགས་དུས་སྒང་ལ་བོད་གཞུང་གི་དེ་ནི་པའི་མི་མང་ལ་ལྟ་ཡག་གི་དབང་ཆ་ཅི་ཡང་ཡོད་མ་རེད་ད། བོད་གཞུང་གི་ཁྲིམས་ཁང་ཅིག་ཡོད་རེད་བ། སྒོ་རྒྱག་དགོས་རེད་ད། མི་གཉིས་ཀྱིས་དབང་སྒྱུར་བྱེད་ཀྱི་རེད་ད། ཉེས་ཆད་ག་རེ་ཡིན་ན་ཁོ་གཉིས་ཀྱིས་བཏང་གི་རེད། ཞག་པོ་21་རིང་ལ་བོད་གཞུང་ལ་ལས་ཀ་ཡོད་མ་རེད་ད། འོ་དེ་འདྲ་གི་སྐད་གྲགས་ཆེན་པོ་ཅིག་རེད། འོ་དེ། དེ་གི་དོན་དག་དེ་ལ་ད་ང་ཚོ་འབྲས་སྤུངས་ཞོ་སྟོན་ཟེར་འདི་རེད་བ་མ་གཏོགས། ཞོ་སྟོན་ཟེར་ནི་མ་རེད། དོན་དག་དེ་ནི་ཁོ་གཉིས་ཁྲི་འདོན་བྱས། རྒྱལ་སྲིད་ཆོས་སྲིད་ག་ས་བོད་ཀྱི་རྒྱལ་པོ་གནང་ནས་བོད་ཁྲི་སྐོར་13་དབང་དུ་བསྡུས་ནས་རྒྱལ་བ་ལྔ་པའི་ཕྱག་ཕུལ་རེད་བ། ཕུལ་ནས་ད་འདི་ཞུ་བ་རྣམ་ཐར་ཆེན་མོ་ནང་ལ་དེ་བོད་ལ་ག་རེ་ཟེར་དགོས་རེད། ལྷ་སྡེ་མི་སྡེ་གི་མཛད་སྒོ་ཞིག་ཚོགས་རེད་བ། དེ་མཛད་སྒོ་དང་པོ་ཆགས་ཤག་མཛད་སྒོ་གཉིས་པ་ཟེར་ཙམ་པ་དེབ་ནང་མ་གསལ་བ། རྣམ་ཐར་གྱི་དེབ་ནང་མ་གསལ་བ་དང་ད་ལྟ་འབྲས་སྤུངས་ཞོ་སྟོན་ཟེར་རྣམ་ཐར་ནང་གསལ་གྱི་ཡོད་མ་རེད། རྒྱལ་བ་ལྔ་པའི་རྣམ་ཐར་ནང་ཅིག་གསལ་གྱི་ཡོད་མ་རེད། བྱས་ཙང་ད་ལྟ་འདི་རིག་པ་དང་འདི་ཟེར་བ། ཁ་ཅིག་རྒྱལ་བ་ལྔ་པའི་མཛད་པ་རང་རེད། དེ་མ་གཏོགས་ལྷ་མོ་ཚོགས་པ་དེ་ག་ཡོང་ཐུབ་ཀྱི་མ་རེད་ཟེར་ནས། ཁ་ཅིག་ད་ལྟ་ཁ་ཐུག་ད་ག་རང་ལ་ཞལ་ངོ་ཁྲི་འདོན་ཟེར་བྱེད་ཀྱི་ཡོད་རེད་པ། ཅིག་མཐོང་ཡ་ཡོད་རེད་པ། དེ་དོན་དག་ལ་ལྷ་མོ་འཁྲབ་པ་རེད་ཟེར་ཅིག་བྱས་གཉིས་བྱུང་སོང་ང་། ད་ལྟ་དེབ་འདི་ནང་ཤེས་བྱ་བྱས་ན་ལྷ་མོ་ག་རེ་ཟ་དེ་ཚོགས་ཆེན་ཞལ་ངོ་དོན་དག་ལ་འཁྲབ་པའི་བཟོ་འདྲ་ཅིག་ཟེར་གྱི་འདུག་པ། འདི་ཁ་ཅིག་འདི་མ་རེད་ཟེར་གྱི་ཡོད་རེད། ད་ལྟ་གཞོན་པ་འབྲས་སྤུངས་ཚོགས་ཆེན་ཞལ་ངོ་ཁྲི་འདོན་བྱེད་དགོས་ཟེར་རྩ་ནས་ལྷ་མོ་དེ་འདྲ་ཡོང་གི་མ་རེད་ཟེར། ལྷོ་ཁ་ནས་དེ་འདྲ་ཡོང་གི་མ་རེད་ཟེར། རིག་པ་དང་ཤེས་གསུངས་པའི་ཟེར་ཡིག་ཆ་བསྟན་ཡ་ཡོད་མ་རེད་པ། རྒྱལ་བ་ལྔ་པའི་མཛད་པ་རང་རེད་ཟེར། འོ་དེ་ཁུངས་སྐྱེལ་དགོས་རེད་དེ། འདུག་ཟེར་རེད། ཡོངས་གྲགས་དེ་འདྲ་འབྲས་སྤུངས་ཚོགས་ཆེན་ཞལ་ངོ་བྱེད་ཀྱི་ཡོད་གསར་པ་བྱེད་ཀྱི་ཡོད་རེད་ཟེར་ད་དེ་ཚོགས་ཆེན་ཞལ་ངོ་མཛད་པ་ཡིན་ཤག་རུ་བྱེད་ཀྱི་ཡོད་རེད་པ། འོ་དེ་དངོས་གནས་དེ་འགྲིག་གི་མི་འདུག་ཟེར་བ་དང་། འབྲས་སྤུངས་ཁྲི་འདོན་ཟེར་ཡ་དེ་ནི་སྔ་མ་རྒན་པ་ཁ་ཤས་དེ་འདྲ་གསུང་ཚུལ་འདུག་དེ་རྒན་པའི་ནང་ནས་ཡང་ཅིག་གི་ལོ་རྒྱུས་དང་དེ་འདྲ་མཁྱེན་མཁན་དེ་འདྲ་རྒན་པ་དེ་འདྲ་གི་འབྲས་སྤུངས་ཁྲི་འདོན་ཟེར་ལྷ་མོ་འཁྲབ་ཡ་དེ་དང་པོ་ག་འདྲ་བྱུང་རེད་ཟེར་ན། དང་པོ་འབྲས་སྤུངས་ཆོས་སྤྱོད་ནི་ལྷ་མོ་འཁྲབ་ཡ་ཆགས་པ་མ་རེད་པ། བར་བར་ཅིག་ནས་ལྷ་མོ་འཁྲབ་ཡ་ཆགས་པ་རེད་པ། ག་འདྲ་ཆགས་པ་ཟེར་ན། རྒྱལ་མཆོག་ལྔ་པ་ཆེན་པོ་འབྲས་སྤུངས་ལ་ཡ་བཙག་པ་རྒྱབ་དེའི་སྔོན་ནས་ཡང་སྲིད་ངོས་འཛིན་བྱེད་བཅུག་གི་ཡོད་མ་རེད་པ། བཀག་སྡོམ་ཞེ་པོ་བྱས་པ་རེད་པ། འདིའི་ཞུ་བ་ཕར་ཚུར་ཅིག་བྱས་ནས་ངོས་འཛིན་ཞུ་ཐུབ་ཐུབ་ཙམ་བྱུང་ནས་ཡང་འབྲས་སྤུངས་གདན་འདྲེན་ཞུས་འདུག་པ། འབྲས་སྤུངས་ད་ལྟ་དགའ་ལྡན་ཕོ་བྲང་དེ་ཞུས་ནས། འདིའི་སྐབས་ལ་ཞལ་ངོ་དྲི་ལན་བྱེད་ཡག་གི་གི་གུ་བཤམས། དེའི་སྐོར་ལ་ལྷ་མོ་འཁྲབ་ཅིག་བྱས་འདུག་པ། དེའི་དུས་ཚོད་དེ་ལ་འབྲས་སྤུངས་ཕོ་བྲང་ནང་ལ་རྒྱལ་མཆོག་ལྔ་པ་ཆེན་པོ་མཆོག་ཕོ་བྲང་ནང་ཕེབས་ནས་གསེར་ཁྲི་ལ་འཁོད་ནས་དེ་གསང་བའི་ཐོག་ནས་དེ་བྱེད་པ་རེད། རྟེན་འབྲེལ་ཞུ་དགོས་རེད། དེ་མ་གཞི་གཙང་པ་སྡེ་པའི་ཏོག་ཙམ་རྙོག་དྲ་བཤད་དགོས་རེད་པ། དེ་ཚོ་གཙང་པ་སྡེ་པ་ལ་དབང་ཆ་ཡོད་རེད་པ། བྱས་ཙང་རྒྱལ་མཆོག་ལྔ་པའི་ཐོག་ལ་མཛད་སྒོ་འགྲོ་དེ་འདྲ་བསྐྱང་ཡ་ཡ་ཏོག་ཙམ་གཙང་པ་སྡེ་པའི་དཔེ་བར་ཆད་རེ་བཏང་སྐུ་ཉིད་ཀྱིས་ཡི་གེ་ཁ་ཤས་ཤིག་ལྷ་མོ་འཁྲབ་དེ་བྱས་པའི་ཤུལ་དུ་འབྲས་སྤུངས་ཕོ་བྲང་ནང་ལ་ཡང་རྒྱལ་མཆོག་ལྔ་པ་གི་ཆོས་གདན་འདྲེན་ཞུས་ཆེན་ཁོས་རྟེན་འབྲེལ་བྱས་དེ་ཡི་གེ་ལྷ་མོ་འཁྲབ་པ་དེ་བར་བར་ཅིག་ལ་འདི་བྱས་པ་རེད་དེ་འདྲ་གསུངས་འདུག་རྟེན་འབྲེལ་བྱས་ཏེ་ལྷ་མོ་འཁྲབ་དེ། དེ་ནས་ཀྱང་ཨ་ནི་ཞལ་ངོ་ཡི་གེ་ལྷ་མོ་འཁྲབ་པ་ཅིག་བྱས་ཕྱི་ནས་འགོ་བཙུགས་འདུག་དེ་སྔོན་ལ་དེ་ཡོད་མ་རེད་པ། འོ་དེ་འདྲ་འགོ་བཙུགས་ཡ་དེ་འདྲ་བཙུགས་ཟིག་འདུག་གི་གུ་བཤམས། གི་གུ་སྟེང་ལ་ཞལ་ངོ་གཉིས་ཞལ་ངོ་ཚར་གཉིས་ཀྱི་འཁྲབ་སྟོན་བྱས་པ་རེད། གསར་པ་ཁྲི་ལ་བཀོད། རྙིང་པ་ཆོས་ཞུ་མཛད། དེ་ལ་མཛད་སྒོ་རུ་བྱས་ཡོད་རེད་ཅེས་ཕར་ཚུར་རྩོད་ལེན་རྩོད་སྒྲུབ་རབ་ཁ་ངག་གཏོང་བ་ཅིག་བྱས་འདུག་མཆོད་པ་ཀུན་བཀྲ་ཤིས་མཆོད་པ་འཁྲབ། བཀྲ་ཤིས་རྟེན་འབྲེལ་ཨ་དེ་ག་ཚོད་རེད། མཛད་སྒོ་དེ་འདྲ་བསྟན་གྱི་འདུག་ད་རྫོགས་འདི་རེད། ཚོགས་ཆེན་ཞལ་ངོ་ཟེར་ཡ་དེ་ད་འདི་བར་ད་དགེ་བསྐོས་དང་ཞལ་ངོ་གཉིས་གཅིག་ལྕོགས་རེད་ཅེས་རོ། ཁོ་རང་ཨ་ནི་ད་ལངས་པ་ལ་ད་ཆ་རྐྱེན་མང་པོ་དགོས་ཀྱི་འདུག་བ། མིའི་གཟུགས་མཛེས། ཨ་ནི་བསྐྱར་དུ་ལོག་ཡ། ཨ་ནི་ཚོགས་གཏམ་བཏང་ཡ་དེ་འདྲས་བྱས། མི་གེ་ནོར་བུ་གླིང་ག་ལ་རྒྱུགས་སྤྲོད་བྱས། ཨ་ནི་ཡིག་ཚད་རེ་ཅིག་ལོག་སོང་ན་ཡི་གེ་ད་སྐུ་མདུན་ད་པ་སྐབས་རེ་སྐབས་རེ་ཕེབས་ཀྱི་མེད་འགྲོ། ཡོངས་འཛིན་རྣམ་པ་གཉིས་ལ་སོགས་པ་ཨ་ནི་མི་གེ་མཚན་ཞབས་རྣམ་པ་ཚོས་ནི་དེ་ཤེས་དགོས་རེད། རྒན་བརྗེ་པོ་རེ་ཅིག་ད་ཅིག་བརྩི་གི། འོ་དེ་འདྲ་རེ་ཅིག་བྱས་ཡ་ལངས་གི་ལངས་ཡག་ལུགས་སྲོལ་རེད་དེ། དེ་རེད། ད་དེའི་སྔས་མ་ཅིག་འདུག་བྱས་འདི་ད། ད་ཚོགས་ཆེན་ཞལ་ངོ་འདི་ནས་ལངས་པ་རེད་ཟེར་ད་གལ་ཡོག་མ་རེད་ལ། ཕལ་ཆེར་འབྲས་སྤུངས་ཕྱག་བཏབ་ཙང་ནི་ད་རྒྱལ་བ་ལྔ་པ་ཆེན་པོ་བྱས་འདི་ད། དེ་རིང་རིང་པོ་ཡོག་མ་རེད། ད་རྒྱལ་བ་ལྔ་པ་ཆེན་པོའི་གཡས་གཡོན་དེ་བ་ནས་ཚོགས་ཆེན་ཞལ་ངོ་ཟེར་ཡ་དེ་རུ་ཚོ་ད། ཨ་ནི་དེ་འདྲ་བྱུང་མེད་འགྲོ། ཨ་ནི་བཅའ་ཡིག་དེ་སྔོན་ལ་ཁ་ཤས་ཅིག་ཡོད་རེད་ཟེར་གི། རྗེ་འཇམ་དབྱངས་ཆོས་རྗེ་རང་གི་བཅའ་ཡིག་ཡོད་ས་རེད། དེའི་རྗེས་ལ་ཡང་ཨ་ནི་ག་རེ་ཅིག་བྱས་ནས་བཅའ་ཡིག་ཁ་ཤས་ཅིག་ཡོད་རེད་ལ། དེ་ཚོ་ཁ་གསལ་པོ་དང་ཡག་པོ་མེད་པ་བྱས། ཨ་ནི་རྒྱལ་བ་ལྔ་པ་ཆེན་པོ་ལ་དེའི་གནས་སྐབས་ཀྱི་ཨ་ནི་བློ་གསལ་གླིང་གི་མཁན་པོ་དེ་ཡང་སྒོ་མང་། ཨ་ནི་ད་ལྟ་དེ་ཡོད་རེད་པ། ག་རེ་ཟ། གྲྭ་ཚང་དྲུག་ཡོད་རེད། དེ་ཨ་ནི་སྔགས་པ་བྱས། ཨ་ནི་ཞྭ་གོ་བྱས། ཨ་ནི་འདུལ་བ་གྲྭ་ཚང་ཟེར། གྲྭ་ཚང་དྲུག་ཡོད་རེད་དེའི་གནས་སྐབས་ལ། འོ་དེ་གྲྭ་ཚང་དྲུག་ཡོད་དེ་གྲྭ་ཚང་དྲུག་གི་མཁན་པོ་དང་མཁན་ཟུར་དང་། འོ་དེ་ཚོས་ཡར་གསོལ་བ་བཏབ་ནས་ཨ་ནི་སྒྲིག་གཞི་དེ་བཅའ་ཡིག་ཅིག་བཟོ་རོགས་གནང་ཟེར། རྒྱལ་བ་ལྔ་པ་ཆེན་པོ་ལ་གསོལ་བ་བཏབ། ད་དེ་ཚེ་རྒྱལ་བ་ལྔ་པ་ཆེན་པོ་ཆོས་སྲིད་ཀྱི་ལུགས་གཉིས་ཆོས་སྲིད་ཀྱི་དེ་ཨ་ནི་དགའ་ལྡན་ཕོ་བྲང་དབུ་བརྙེས་ནས་ཨ་ནི་དེ་གནང་ཙང་ད་དམིགས་བསལ་གྱི་ཅིག་འདི་ཡར་ཞུས་བཞག་རེད་འདུག་བ། བྱུང་རིམ་རེད་དེ། རྒྱལ་མཆོག་ལྔ་པའི་འབྲས་སྤུངས་བཅའ་ཡིག་དེ་རྒྱལ་མཆོག་ལྔ་པ་ཆེན་པོས་གནང་བཞག་རེད་བ། བཅའ་ཡིག་དེ་ལ་ཚང་མ་མ་ན་གཉིས་གནས་ཡོད་ཟེར། བཅའ་ཡིག་རྩ་ཆེན་པོ་ཞེ་པོ་ཞིག་རེད། ཞལ་ངོ་ཡོད་ནི་ཏོ་བཅའ་ཡིག་ཞལ་ནང་ན་ཞིག་ཡར་ཕུལ་ནས་དེའི་སྒང་ལ་ཁྲོན་གཅོད་བཏང་གི་རེད། ག་དུས་ན་དེ་བྱེད་སྒོ་གི་ཁྲོན་གཅོད་བཏང་པས་སྲུང་མ་ན་ཞིག་ཅིག་རྩ་ཆེན་པོ་ཞེ་པོ་ཞིག་རེད། ཨ་ནི། བཅའ་ཡིག་གདན་འདྲེན་ཞུས་ན་བས་སྤོས་སྣེ་བྱས་གདན་འདྲེན་ཞུ་བ་རེད། དཔེ་རྩ་ཆེན་པོ་ཟེར་བ་བཅའ་ཡིག་དེ། ད་ཅིག་གི་གཏམ་རྒྱུད་རུ་བཤད་ཡ་ཡོད་རེད། ཞལ་ངོ་འབྲས་སྤུངས་ནས་ད་སྨོན་ལམ་སྒང་ལ་མར་ཕེབས་ཀྱི་རེད་པ། འབྲས་སྤུངས་ནས་སྨོན་ལམ་ཕེབས་རྟ་བྲག་ཅིག་ཕེབས་ཀྱི་རེད། རྟ་བཞོན་ནས། རྟ་བྲག་མི་མང་པོ་ཡོད་རེད། ཞལ་ངོ་གཉིས། ཕྱག་བསྟར་མ་གཉིས། སྲིད་བྱུང་སོང་ང་། ཞལ་ངོ་ཞེ་གཉིས། ག་ཚོད་ལྔ་བྱུང་སོང་ང་། རྒྱལ་གཡོག་19། སྨོན་ལམ་གྱི་རྒྱལ་གཡོག་19། དེ་སྒང་ལ་ཡང་ནང་མ་གཉིས་ཡོད་རེད། ཆབ་རིལ་གཉིས་ཡོད་རེད། དུས་ཆེན་ཆིབས་རབས་ཀྱི་ཕེབས་པ་རེད། དེ་ནས་ཕེབས་ནས་ཞལ་ངོ་གཉིས། བྲག་སྒོ་ཀ་གླིང་ཡོད་མཆོད་རྟེན། བྲག་སྒོ་ཀ་གླིང་འོག་ནས་ཕེབས་མ་རེད། དབང་ཕྱུག་ཕོ་བྲང་དབང་ཕྱུག་མཆོད་རྟེན་ཟེར་བ། དེའི་འོག་ནས་དབང་ཡབ་གཞིས་ཁང་པ་དང་པོ་དེ་གནས་ཚུལ་ཅིག་ལྕགས་སྲེག་བཞག་སྟེ་མར་ཕེབས་རེད་བ། རྭ་སྒྲེང་རིན་པོ་ཆེ་དེ་ནས་ཡང་ཆིབས་རབས་ཀྱི་ཡར་ཕེབས། ཕེབས་ལམ་ནས་གབ་ཐུག་བརྒྱབ་འདུག་ད་ལྟ་དེ་དེ་མི་བོད་རྒྱལ་ཚབ་ཕེབས་པ་རེད། ད་བབས་དགོས་པ། ཞུ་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 ངོ་བོད་རྒྱལ་ཚབ་འོག་ལ་རེད་མ་གང་ལ་མ་རེད་པ། ད་བབས་དགོས་ར་བབས་མི་འདུག་པ། ད་མ་བབས་པ་ཅིག་ཤར་རྒྱག་བྱེད་འདུག་པ། ཇོ་མོ་རྒྱལ་པོ་ཞལ་ངོ་ཡིན་བཀའ་ཕེབས་འདུག་ཨ་ནི་དེ་ནི། རྒྱལ་པོ་དེ་ནས་ཕེབས་ཐོག་ག་ནས་ཚོགས་ཆེན་ཆེན་མོ་རྟ་བབས་མ་སོང་ཟེར། དེ་སྒམ་མེ་མཛད་ཡིན་ཟེར། ཁྲིམས་འགལ་ཡིན་ཟེར་ནས་གཞུང་ཁོང་ལ་ཉེས་པ་བཏང་ཡ་རེད་དོ། ཞལ་ངོ་གི་ཡ་ཞུ་ཡ་ལ་ཡ། ང་དེ་དུས་ཨ་ནི་རྒྱལ་པོ་ཆེ་ཆུང་ནས་འདུག་ག་ནས་རྟ་བབས་དུས་ཆེན་པོ་བྱུང་། ང་སྒེར་གྱི་སྟེང་ནས་ནི་ཅིག་ཡིན་དེ་ཡིན། ངས་ད་བབ་ཏུ་ཆེན་པོ་བྱུང་སྟེ་ནི་ངས་རྒྱལ་བ་ལྔ་པ་ཆེན་པོའི་བཅའ་ཡིག་དེ་ཁྱེར་བསྡད་པ་རེད། བཅའ་ཡིག་དེ་རྒྱལ་བ་ཆེ་ཞལ་ཐང་ན་ཞིག་ཁྱེར་བསྡད། ང་བབས་སོང་ན་དེ་བཅའ་ཡིག་ཁྱེར་མཁན་དེ་མར་བབས་དགོས་རེད། དེ་བབས་སོང་རྒྱལ་མཆོག་ལྔ་པ་ཆེན་པོའི་བཅའ་ཡིག་དེ་མར་བབས་དགོས་རེད། དེ་ཟེར་ཙང་དེ་ཟེར་ནས་འགྲིག་གི་མི་འདུག་བསམ། ཨ་ནི་ང་ད་བབས་མེད་ཟེར། ཨ་ནི་རྒྱལ་པོ་གསུང་ཡ་རག་མི་འདུག་རྒྱལ་མཆོག་ལྔ་པ་ཆེན་པོའི་བཅའ་ཡིག་འོ་ལ་ཁོ་རང་ཡོད་རེད་པ། ཨ་ནི་རྒྱལ་པོ་ཁྲིམས་ཕོག་མི་འདུག་ཕྱིན་ཆད་རྒྱལ་པོ་རྭ་སྒྲེང་ཁྲིམས་བཏང་ཡ་རེད་ཤག་ཁྲིམས་བཏང་ག་རེ་བཏང་གི་ཟེར་ན། ཞལ་ངོ་གནས་དབྱུང་བཏང་གི་རེད། དེ་མིན་བཅའ་ཡིག་ཆེན་མོ་དེ་རུ་བབ་གི་ཆུ་ཚོད་ཞེས་པ་གསུང་ཡ་མེད་པ་བཅས་གནས་དབྱུང་བཏང་མ་ཐུབ། ད་ག་རེ་བཞག་བཞག་བཞག་འདི་འདྲ་རེད་ད། ད་དེ་ད་29་དེ་ཚར་སོང་ང་། གནམ་གང་ནས་ག་དེ་ལ་ད་ཞལ་ངོ་གཉིས་ཡོད་རེད་བ། ཞལ་ངོ་གཉིས་དེ་ཁྲི་འདོན་བྱེད་དགོས་རེད་ད། ཁྲི་འདོན་བྱེད་དེ། འབྲས་སྤུངས་ཀྱི་ཞལ་ངོ་རེད་ད། འབྲས་སྤུངས་དགོན་པ་གི་སྒྲིག་ལམ་ལྟ་མཁན་ཅིག་ཡོད་རེད། དགེ་བསྐོས་ཟེར་གྱི་རེད་བ། ཞལ་ངོ་ད་ནི་ང་ཚོ་དེ་དུས་ཞལ་ངོ་ཟེར་གྱི་རེད་ད། སྒྲིག་ལམ་ལྟ་མཁན་འདི་འདི་རེད། དེ་རྒྱལ་བ་རིན་པོ་ཆེ་གི་ཕྱག་རྟགས་གནང་ཚར་ནས་ཁོ་གཉིས་ཡོད་རེད་ད། ཁོ་གཉིས་ཁྲི་འདོན་བྱེད་རྒྱུ་རེད། སྔ་མ་གཉིས་ཡོད་རེད་བ། དེ་ཕར་བརྗེ། ཁོ་གཉིས་གསར་པ་བྱེད་ཡག་གི་དུས་ཚོད་དེ་རེད་ད། དེ་སྐབས་འདི་ལ་ཁྲི་འདོན་བྱེད་དུས་སྒང་ལ་འབྲས་སྤུངས་གཙུག་ལག་ཁང་དེ་ཡོད་རེད་བ། དེ་ནི་དེ་བར་དུ་ཆུ་ཆུང་ཆུང་ཅིག་ཡོད་རེད། དེ་ཕར་བརྒལ་དགོས་རེད། བརྒལ་ནས་རི་གི་སྟེང་དེ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་གི་པའི་རི་ལ་བྲིས་བཞག་གི་ཐང་ཀ་ཆེན་པོ་ཅིག་རི་ལ་བཀྲམ་གི་རེད་ད། དེ་འཁྲིས་ལ་མཆོད་པ་ཕུལ་བཞག་ཡོད་རེད། ཤིང་ཏོག་ཕུལ་བཞག་ཡོད་རེད། འདྲ་མི་འདྲ་བྱས་བཞག་ཡོད་རེད། ད་ས་ཆ་བདེ་པོ་གང་ཡོད་མ་རེད་ད། དེ་འཁྲིས་དུ་རི་ལ་རེད་བ། ཨ་ནི་ཞལ་ངོ་ས་གནས་གཉིས་ཀྱིས་ད་དེ་རྩིས་སྤྲོད་བྱེད་དགོས་རེད། ཞལ་ངོ་གསར་པ་དང་རྙིང་པ་གཉིས་ཀྱི་ཞལ་ངོ་རྙིང་པ་གཉིས་ཀྱི་ཡུལ་ཡོད་རེད་བ། དེ་ཚོ་ཕར་སྤྲད། ད་གོ་གནས་ཚར་འགྲོ་རེད་བ། གོ་གནས་གསར་པ་བྱེད་དགོས་རེད་བ། ད་དེ་ནི་གཙོ་བོ་དེ་རྒྱལ་དབང་ལྔ་པ་གི་བཅའ་ཡིག་ཅིག་ཡོད་རེད་བ། ཡར་བྱེད་དགོས་རེད་མར་བྱེད་དགོས་རེད་ཟེར་ཡ་ཆ་ཚང་གི་དེ་ནི་སྒྲིག་ལམ་གྱི་བལྟས་ཡ་ཅིག་ཡོད་རེད། འོ་དེ་རེད་ད། དེ་གོ་གནས་ཕར་ཕུལ། ཨ་ནི་གོ་གནས་བསྐྱར་སྒྱུར་བཙུགས་ཡ་ཅིག་ཡོད་རེད། འོ་དེ་ཚོ་རྩིས་སྤྲད་བྱས། ཁ་ང་བརྡུང་ཡ་ཅིག་ཡོད་རེད། དེ་ཚོ་ང་རྩིས་སྤྲད་བྱས། ད་དེ་ནི་འདོན་པ་འདོན་ཡ་དེ་ཚོ་མང་པོ་ཞིག་འདོན་དགོས་འདུག་ངས་ཏན་ཏན་དེ་མགོ་ཚོས་གི་མི་འདུག་ད་དེ་ད་རི་གི་འདི་ལ་སྟོན་པའི་སྐུ་ཅིག་ཡོད་རེད་བ། རི་ལས་དྲངས་ཤིག་ཡོད་རེད་ད། འོ་དེ་དེ་ལ་མཆོད་པ་བཤམས། དེ་ནི་མཛད་སྒོ་དེ་རེད། ད་ལས་ངས་རབ་ཏུ་བྱས་རེད་བ། ནོར་བུ་གླིང་གི་ཞོ་སྟོན་ཟེར་དེ་ནི་སྔ་མ་འབྲས་སྤུངས་ལ་ཡར་ཞོ་སྟོན་འཁྲབ་རེད་དེ། རྒྱལ་བའི་དགའ་ལྡན་ཕོ་བྲང་ནང་ལ་ཡར་ལྷ་མོ་འཁྲབ་ཅི་ནས་ཅི་ཅི་ཐུབ་ག་ནས་ནི་ནོར་བུ་གླིང་ག་ཡོད་མ་རེད། དེ་ནི་ནོར་བུ་གླིང་ག་ཞི་བདེ་ཞི་བཞུགས་སྒར་ཆགས་རེད་བ། ད་ལྟའི་འཁྲབ་བྱེད་ནི་འབྲས་སྤུངས་ལྷ་མོ་འཁྲབ་བྱེད་རྒྱལ་མཆོག་ལྔ་པའི་སྐབས་དུ་བ་ན་འཁྲབ་རེད། འབྲས་སྤུངས་ལ་ལྷ་མོ་འཁྲབ་ནི་ཞོ་ཕུལ་དེ་བྱས་ནས་འབྲས་སྤུངས་ལ་འཁྲབ་དགོས་ཡོད་རེད། རྗེས་སུ་ནི་རྒྱལ་མཆོག་ལྔ་པ་མར་ག་ཚོད་པོ་ཏ་ལ་ལ་མར་གཞུང་བཙུགས་ནས་ཨ་ནི་ལྷ་ས་ལ་མར་ཕེབས་དུས་ཨ་ནི་དེ་དུས་དང་པོ་དེ་དུས་ལྷ་མོ་དེ་ནོར་བུ་གླིང་ག་མེད་ཙང་དེ་དུས་ནོར་བུ་གླིང་ག་ཆེད་ཁང་པ་བརྒྱབ་ཡོད་མ་རེད། ནོར་བུ་ཕོ་བྲང་བརྒྱབ་ཡོད་མ་རེད། ད་དེ་དུས་ལྷ་མོ་དེ་འཁྲབ་ནི་ཧྲག་པོ་ཡོད་རྒྱུ་རེད། ཕལ་ཆེར་ས་ཆ་ག་བ་རེ་འཁྲབ་ནི་དེ་ཧ་གོ་གི་མེད་རེད་པ། ང་རང་བདག་པོ་བྱས་ན་བཞུགས་ཁྲི་གླིང་གའི་ནང་འཁྲབ་གི་མེད་འགྲོ་བསམ་འདུག་བཞུགས་ཁྲི་གླིང་ག་ཟེར་མཁན་གྱི་རེད་པ། ནོར་བུ་གླིང་གི་པོ་ཏ་ལ་མདུན་དེ་རེད། སྔ་མ་རྒྱལ་བ་སྐལ་བཟང་རྒྱ་མཚོ་གསུང་ཆོས་གནང་ས་ཆགས་རེད། དེ་ན་བཞུགས་ཁྲི་ས་ག་བཞུགས་ཁྲི་ཆོས་དེ་དེ་ཡོད་ཙང་བཞུགས་ཁྲི་གླིང་ག་ཟེར་བ་རེད། དེ་ན་འཁྲབ་མི་འདུག་ཤེས། འབྲས་སྤུངས་ནས་མར་ལྷ་ས་སྤོས་ཚར་ནས་ཞོ་སྟོན་འཁྲབ་ས་ཡོད་མ་རེད། ནོར་བུ་གླིང་ཡོད་མ་རེད། ད་ག་པར་འཁྲབ་དགོས་ཡོད་ན་དེ་གསལ་པོ་ཞུ་ཡ་མེད་ང་། ད་དང་པོ་དེ་འབྲས་སྤུངས་ནས་མར་བཏང་འགྲོ་བ། དེ་ནས་ཨ་ནི་རྒྱལ་མཆོག་སྐལ་བཟང་རྒྱ་མཚོའི་སྐབས་ལ་ཨ་ནི་དེ་ག་ས་ནོར་བུ་གླིང་ག་དེ་ཚོ་གསར་སྐྲུན་བྱས་ནས་ཨ་ནི་གཞི་ནས་ཨ་ནི་ནོར་བུ་གླིང་ག་ནང་ལྷ་མོ་འཁྲབ་ཆགས་རེད་པ། དེའི་བར་དེ་ལ་ལྷ་མོ་འཁྲབ་ཀྱི་ཡོད་ན་མེད་ན་ང་བཤད་པ་ཞུ་ཡ་མེད། ལྔ་པ་གི་ཚེས་29དེ་ལ་ཕལ་ཆེར་ལྷ་མོ་ཡོད་རེད་བ། བོད་ནང་ལ་ང་ཚོ་ལྷ་མོ་འཁྲབ་མཁན་ཡོད་རེད་བ། དེ་ཚོ་གང་ག་དེ་འབྲས་སྤུངས་ལ་ཡོང་ནས་རྒྱལ་བ་ལྔ་པ་བཞུགས་ས་གི་དེ་ལ་འབྲས་སྤུངས་དགའ་ལྡན་ཕོ་བྲང་ཟེར་མཁན་ཅིག་འདུག་བ། འབྲས་སྤུངས་ལ་ཡོད་རེད། དགའ་ལྡན་ཕོ་བྲང་དེ། འོ་ཕོ་བྲང་ནང་དུ་དེ་དུས་དེ་བྱས་དུས་སྒང་ལ་ང་ཚོ་དྲན་ཐོ་དེ་ལ་ཁོང་ཚོ་དེ་ཡོང་ནས་རྩེ་ཕོ་བྲང་ཟེར་མཁན་དེ་རྒྱལ་བ་ལྔ་པ་ཕོ་བྲང་ཡོད་རེད་བ། དེ་ནང་ལ་དེ་ནས་ཞི་ཕུད་ཁྲོད་ཟེར་ནས་ལྷ་མོ་འཁྲབ་མཁན་གྱི་རྗེ་དགུ་ཅིག་ཡོད་རེད་ད། ཁོང་ཚོ་གི་འཁྲབ་དེ་བྱེད་དགོས་རེད་ད། དང་པོ་དེ་རེད་ད། བོད་གངས་ཅན་ནང་ལ་ག་ཟློས་གར་འདྲ་བ་ག་འདྲ་འཁྲབ་དགོས་ན་དང་པོ་དེ་འཁྲབ་དགོས་རེད་མ་གཏོགས་གཞན་འགོ་ཚུགས་ཆོག་གི་མེད་པའི་བཟོ་འདྲ་ཞིག་རེད། དེ་ཚེ་ཚར་དུས་ཨ་ནི་དེ་ཚར་སོང་ན་ཨ་ནི་མར་ཐོན་འགྲོ་རེད་ད། ད་ནི་མཛད་སྒོ་ཁག་ཚར་ར་བ་རྩིས་སྤྲོད་བྱེད་ཡ་གང་རྩིས་སྤྲོད་མར་ཐོན་འགྲོ། ཨ་ནི་ཁོ་རང་ནི་འདི་རྒྱལ་བ་ལྔ་པ་བཞུགས་ས་གི་ཕོ་བྲང་ཡོད་རེད་བ། ཕོ་བྲང་ནང་བཞེངས་གི་རེད། ཨ་ནི་གཞི་ནས་ད་ལྟ་ཟློས་གར་འཁྲབ་མཁན་དེ་ཚོ་ཡང་བསྐྱར་ཁོང་ཚོ་ཞི་ཕུད་སུ་ད་ནི་སྐོར་ར་རྒྱུ་དེ་བྱེད་གི་རེད་ད། དེ་གནམ་གང་ནས་ག་དེ་རེད། ཚེས་པ་1ནས་ག་དེ་ལ་ཟློས་གར་འཁྲབ་མཁན་ཁོ་རང་ཚོ་གི་ཁོངས་སོ་སོ་ཡོད་རེད་ད། དཔེར་ན་བློ་གསལ་གླིང་འདི་ཡིན་ན་གཡག་འཁྲབ་མཁན་ཅིག་ཡོད་གྲྭ་ཚང་ལ། སྒོར་མོ་ཁང་ཚན་སྒོར་མོ་གྲྭ་ཚང་གི་ནང་ལ་འདི་ད་ངའི་མིང་ཁང་ཚན་ཡོད་རེད་ད། འོ་དེ་ནང་ལ་ལྕགས་མོ་གླིང་པ་འཁྲབ་པ་རེད། ལྕགས་མོ་གླིང་པ་འཁྲབ་དུས་སྒང་ལ་ལྕགས་མོ་གླིང་པ་གི་འཁྲབ་མཁན་ནང་ལ་མིག་ལ་སྐྱོན་ཡོད་མཁན་ཅིག་ཡོད། དེ་དཔེ་ཞེ་ཁ་ཚ་པོ་ཞེ་པོ་ཅིག་ཡོད་རེད། དེ་ཞེ་ཁ་ཚ་དུས་སྒང་ལ་ཨ་ཅག་འདིར་འདིར་བྱེད་ཀྱི་རེད་བ་ད། བྱེད་དུས་གྲྭ་པ་མང་ཆེ་བ་དེ་ནང་འགྲོ་གི་རེད་ད། དེ་མོ་ད་ལྟ་འགྲོ། ཁོང་ཚོ་གི་སྟེང་ནས་འདས་ས་གི་ཁང་པ་དེ་དེ་ལ་ཆུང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 ་དེ་སྒོར་མོ་10ཡིན་ཟེར་མཁན་རེད། སྒོར་མོ་15ཡིན་ཟེར་གླ་ཆ་ལེན་ཡ་ཡོད་རེད། ནི་ལྟད་མོ་དེ་སྤྲད་དགོས་རེད་བ། དེ་ལྟད་མོ་དེ། ད་བླ་རྒན་དེ་ཚོ་མང་ཆེ་བ་དེ་གཙང་པ་ཁང་ཚན་འགྲོ་གི་རེད། གཙང་པ་ཁང་ཚན་འགྲོ་ནི་འདི་ལ་ང་ཚོ་རྒྱ་གར་ར་རེད། འོ་ཁྱོད་རང་ལ་རྒྱུས་ཅིག་འདུག་བ། རྒྱ་གར་ན་རྒྱ་བོ་ཅིག་ཡོད། ཁོས་དེ་ཞེ་དྲག་ཚ་པོ་དེ་ཡོད་རེད། དེ་འདྲ་ཞེ་དྲག་ཆོག་པ་ལ་མ་གང་ཡིན་ཟེར་ན་དེ་ནང་ལ་བླ་རྒན་ཚོ་འགྲོ་གི་རེད། བླ་རྒན་ཚོ་འགྲོ་གི་ཡོད། གཞུང་ག་རེ་འཁྲབ་ནས་པས་ལྷོད་ལྷོད་བྱས་ནས་གཞུང་འཁྲབ་གི་རེད་ད། འོ་དེ་གི་བླ་རྒན་ཚོ་འགྲོ་སྟངས་དེ་རེད། གཡུལ་གི་ནང་ལོ་ཆུང་བ་ཚོ་དེ་དེ་ག་དེ་ཁོས་རྩེད་མོ་རྩེ་གི་རེད་ད། ད་དེ་ལྟད་མོ་ཡོད་དུས་གང་ལ་གང་ག་འགྲོ་གི་རེད། འཚང་ཁ་ཡོད་ཆེ་ཤོས་དེ་དེ་རེད། ཨ་ནི་ཡང་ཚ་ཁང་ཚན་ད་དེ་འདྲ་འགྲོ་ཡོད། དེ་ནས་ཤི་ནི་ད་ལྟད་མོ་ལྟ་མཁན་ཞེ་དྲག་ཡོད་མ་རེད། འཁྲབ་མཁན་ཞེ་དྲག་ཡོད་མ་རེད། བློ་གསལ་གླིང་ལ་འདི་བྱེད་ཀྱི་ནི་གཡག་གི་དུར་ཁུང་ཅིག་གཡག་འཁྲབ་མཁན་ཅིག་འདུག་ཞེ་དྲག་འཁྲབ་ཡ་ཡོད་མ་རེད། ད་མི་གི་འདས་བྱེད་རྒྱུ་རེད་མ་བྱས། འོ་ད་གནས་ཚུལ་དེ་རེད་ད། ད་ཚེས་པ་1་ནས་ག་ནས་ནི་དེ་ག་རེད་ད། ང་རང་ཞོ་སྟོན་ཉི་མ་དེའི་རིང་ལ་སྐྱིད་པོ་ཞེ་དྲག་ཡོང་གི་ཡོད། བྱས་ཙང་ཨེ་ནི་དེ་རིང་ཡང་ང་ཚོ་དེ་ང་ཚོ་ད་བོད་པའི་རིག་གཞུང་གི་ཆ་ཤས་ཤིག་རེད། ཨ་ནི་ཞོ་སྟོན་ལ་ཡ་ཨ་ནི་རྒྱང་དཀར་ཟེར་ཅིག་ཡོད་རེད། གཅུང་པ་ཟེར་ཅིག་ཡོད་རེད། དེ་ནས་ཤང་པ་ཟེར་ཅིག་ཡོད་རེད། དེ་ནས་སྐྱིད་མོ་ལུང་པ་བྱས་ཁ་བཞི། དེའི་དེ་གི་གཞུང་མི་འདྲ་མི་འདྲ་བའི་འཁྲབ་ཀྱི་འདུག་ག་རྒྱང་དཀར་རེད། རྒྱ་བཟའ་བལ་བཟའ་དང་ནོར་བཟང་འཁྲབ་ཡག་རེ་ཅིག་རེད། ཨ་ནི་གཅུང་པ་གིས་གཅུང་དོན་ཡོད་དོན་གྲུབ་ཟེར་དེ་འཁྲབ་ཀྱི་རེད། ཅིག་དེ་ཡང་སེམས་སྐྱོ་བོར་བྱོས། གཅུང་པོ་དོན་ཡོད་དོན་གྲུབ། དེ་ནས་ཤང་པ་ཟེར་ཅིག་ཡོད་རེད། ཁོ་ཚོ་བྲམ་ཟེ་འདྲ་དོན་བྱས་འཁྲབ་ཡག་ཞིག་འདུག་དེ་ནས་སྐྱིད་མོ་ལུང་པ་ཡང་ཅིག་གཞུང་འདྲ་མི་འདྲ་འདྲ་འཁྲབ་ནི། གང་ལྟར་ཞོ་སྟོན་ཉི་མ་བདུན་ཅིག་དེ་རིང་ལ་ཡ་ཕལ་ཆེར་ང་རང་དུས་ཚོད་སྐྱིད་ཤོས་ཤིག་བརྩི་དགོས་རེད། ད་འདི་གྲྭ་པས་འགྲོ་མ་ཆོག་པ་དེ་འདྲ་མང་པོ་ཡོད་རེད། ནོར་བུ་གླིང་གི་ཞོ་སྟོན་ལ་འགྲོ་ཆོག་མ་རེད། 15་མཆོད་པ་བྱེད་ག་འགྲོ་ཆོག་མ་རེད། སྨོན་ལམ་15་མཆོད་པ་ཡོད་པ། ད་སྨོན་ལམ་བཏབ་པ་གི་གྲྭ་བཞི་བརྩིས་ཤག་སློབ་བུ་བཀའ་དྲིན། སྨོན་ལམ་བཏབ་པ་ཡོད་རེད་བ། འོ་ཚོ་གྲྭ་བཞི་ལ་བརྩིས་ཤག་ཟེར་གཅིག་ཚོགས་ཡ་ཡོད་རེད། དེ་བ་འགྲོ་ཆོག་གི་མ། སྔ་མ་དེ་བ་གྲྭ་པ་མང་པོ་ཆུད་དེ་ཨ་ནི་ཁ་ཤས་ཁ་ཤས་རྩེ་ར་ཤོག་དེ་འདྲ་བྱས་མེད་འགྲོ། ཆུད་དེ་གྲྭ་མང་པོ་རེད་བ། ག་ས་ག་ཆུད་དེ་འཚང་ཁ་ཁྱབ། མི་མང་དེ་ལ་བེ་ཇག་རྒྱབ་དེ་འདྲ་བྱས། མི་མང་གནས་ཚུལ་མ་བདེ་པོ་དེ་འདྲ་བྱུང་མེད་འགྲོ། དེ་ནས་ཅིག་འགྲོ་མ་ཆོག་ཟེར་བ་རེད། ནོར་བུ་གླིང་ག་ལྟ་འབྲས་སྤུངས་ཡིན་ན་ནང་མ་དེ་ཚོ་ནོར་བུ་གླིང་ག་སླེབས་འགྲོ་རེད། སླེབས་འགྲོ་མི་འདུག་ལྟ་ཉན་ཡོད་རེད། མཐོང་སོང་ན་ནས་ཆུང་མ་བྱེད་པ་དེ་ག་སུ་ཅིག་འགྲོ་འདོད་ནས་ཡོད་མ་རེད། བོད་ལ་ཡང་ཁྲིམས་དཔེ་ནན་པོ་ཡོད་རེད་བ། གྲྭ་པ་ཟིང་ཆ་ལ་ང་ཚ་པོ་ཡོད་རེད་བ། འཚང་ཁ་རྒྱག་ཡ་རེད་པ་དེ་འདྲ་ད་ཅིག་གྲྭ་པ་དེ་ག་བ་ལ་ནི་འཚང་ཁ་རྒྱག་ཡ་དེ་གྲྭ་པ་ཤེས་ཀ་རེད་ཅིག་རེད་དོ། མི་མང་ཚོ་ལྷོད་ལྷོད་ལྷོད་ཤིག་ཤིག་དེ་རེད་བ། ནོར་བུ་གླིང་ག་ལྷ་མོ་འཁྲབ་རེད་བ། ལྷ་ས་ཚོ་ག་ང་ལོ་དེ་ཅིག་རེད། ཁ་ལག་ཁྱེར་ཡོང་རེད་བ་ཀུ་རེ་ན། ཨ་ནི་ལྟད་མོ་བལྟས་དེ་བྱས་ནས་ཁ་ལག་ཟས་ལྷོད་ལྷོད་བྱས། ཆང་ཟེར་ཞིག་བཏུང་ཆོག་མ་ད། ཧང་གོ་ཨོ་ཞུ་ད་ཟས་རྒྱབ་བཞག་དེ་ནོར་བུ་གླིང་གི་ནང་ཁྲག་ཁྲག་ཁྲག་དེ་འདྲ་དགོས་ཆོག་མ་རེད། ཨོ་ཐུག་ཟེར་ནས་ནི་ལྟད་མོ་བལྟས་ནས་སོ་སོ་ཁ་ལག་ཟས་སྐྱིད་པོ་ལྷོད་བྱས། དགོང་དག་ལྷ་མོ་གང་ག་ཚར་སོང་ན། ཨ་ནི་འཁྲབ་ཆས་དམག་མི་སྐུ་གསུམ་དམག་མི་རྒྱང་རྩེ་དམག་མི་དིང་རི་དམག་མི་དམག་སྒར་མཚམས་མཚམས་དམག་སྒར་གསུམ་ཡོང་གི་རེད། མཚམས་མཚམས་དམག་སྒར་བཞི་ཡོད་རེད། དམག་རྩེད་རྩེ་བ་རེད། དེ་ལྟད་མོ་ཞེ་པོ་འགྲོ་ད་དེ། མེ་མདའ་རེ་གཅིག་ཤོད་བྱས་ཁྱེད་མ་ཅིག་སྐད་རེ་རྒྱབ་ཅིག་བྱས་འབྱོར་བ། གྲ་འགྲིག་པོ་ཞེ་པོ་ཞིག་འདུག་དཔེ་གཅིག་པ་རེད། མེ་མདའ་ཡིན་ན་ཧྲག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 ་དམག་རྩེད་དེ་ཡག་པོ་ཞེ་པོ་རྩེ་འདུག་ང་གྲབས་ཆས་ལས་ནི་དུང་ཆེན་པོ་འདུག་ཆེན་པོ་འདུག་གྲབས་ཆས་དམག་སྒར་དུང་དེ་ཡོད་རེད་གཉིས། དེ་དང་སྐུ་སྲུང་ནི་ཁྲི་ལིང་རེད་བ། དཔེ་ལྟད་མོ་ཆེན་པོ་རེད། ང་ཚོའི་ཁམས་ཚན་ལ་བླ་མ་ཅིག་རེད། དེའི་ཚོང་པ་ཨ་མདོ་དེ་འདྲ་ལྷ་ས་དེ་རེད། དེ་ཁོང་ཚོ་སྐྱེ་དམན་དེ་ཚོ་ལྷ་ས་སླེབས་སོང་། ནོར་བུ་གླིང་ག་ཁྲིད་བཞིན་པ་རེད་ཞོ་སྟོན་ལ། མི་ཚོ་གོ་ན་དམག་རྩེད་ཚོ་ཨ་ཙི་ཨ་ཙི། བོད་ཀྱི་དམག་མི་དེ་ཚོ་དམག་རྩལ་ཡག་ག་ལ་ཅི་ས་ཅི་བྱས་ཁོ་ཚོ་དཔེ་དད་པ་སྐྱེ་བའི་ཚོར་བ་ཅིག་ཞེ་པོ་ཅིག་འདུག་ལྟད་མོ་ཆེན་པོ་ཞིག་འདུག་སྙེ་ཐང་ཟེར་ཏེ། སྒོ་མང་སྙེ་ཐང་། བློ་གསལ་སྙེ་ཐང་། གྲྭ་ཚང་ཁང་སྙེ་ཐང་། སྙེ་ཐང་ཟེར་ན་ད་སྙེ་པ་སྙེ་པ་ཟེར་ཡོད་རེད་བ། སྙེ་ཐང་གཞུང་གི་གོ་ས་ཡོད་རེད། གཞུང་གི་རེད། དེ་འོས་བཏང་ནས་གཞུང་ལ་མར་འོས་བཏང་ནས་གཞུང་ནས་ཕྱག་རྟགས་ཕེབས་དགོས་རེད། དེ་འདྲའི་སྙེ་ཐང་ཟེར་ཏེ་གྲྭ་ཚང་གང་ག་ཡོད་རེད། ད་དེ་ག་རེ་བྱ་བ་ལ་གཏོང་སྒོ་བཏང་དགོས་རེད། ཁྲིམས་དེ་བ་ལྟ་ཡག་གི་ཡོད་མ་རེད་ཁོ་ལ། ཁོ་ཞིང་ཁ་དེ་ཡོད་རེད་དོ། གྲོ་སེར་བ་དེ་ཚོ་ཚུར་རུག་རུག་བཟོས། ལོ་གཅིག་གྲྭ་ཆ་གནང་དགོས་ཡ་དེ་ང་དེ་འོ་དེ་བཏང་ཉེ་དེ་སྙེ་ཚང་ཟེར་རེད། སྙེ་ཚང་ཟེར་རེད། ད་དེ་ལོ་གསུམ་གསུམ་རེད། ང་ཚོ་ལོ་གསུམ་ང་ཚར་མ་སོང་། དེ་གང་ལ་ཡོང་ཤག་རེད། 57 59 59 རེད་བ། 59 ལོ་ལ་ང་ཚར་འགྲོ་ཉེ་རེད། ད་འཚར་ལོངས་བྱུང་ཡོད་མ་རེད། 57 58 59། ལོ་17 18 19། དེ་ལས་མིང་འདི་ཁྱེར་མ་ད་ལས་ཀ་བྱེད་མཁན་ཚོ་བྱེད་འགྲོ་ར། མི་རྒན་པ་ཚོ་ད་ཁོ་དུག་ལོག་དེ་གོན་ཡག་བྱེད་པ་རེད། དེ་ཚོ་གོན་དུ་མཚམས་མཚམས་ཚོགས་འདུ་འགྲོ་དགོས་ཤག་དེ་འགྲོ་ན་མཉམ་དུ་འགྲོ་བང་རིག་བསྡད་བཞག་ན་ཁ་གྲག་གི་མ་རེད། འགྲིག་ད་ཁ་བསྡད་བཞག་ན་ཨ་ནི་སོ་སོ་དཔེ་ཆ་ད་ཆོས་ར་འགྲིམ་དེ་བལྟས་རེད་ང་ཚོ། ཕ་གི་རྟ་གཏོང་སྒོ་གནང་ཡག་དེ་དགེ་རྒན་གྱི་དགེ་རྒན་ཤག་ཚང་ཡོད་རེད་བ། ཤག་ཚང་དགེ་རྒན་ཚེ་སྐྱིད་སྡུག་ཅན་མང་པོ་ཡོད་རེད་མི། ཁོང་ཚོས་རྒན་པ་ཚོ་གི་གྲོང་གསེབ་ལ་ཞིང་ཁ་དེ་ཞིང་ཁ་དེ་བས་དེ་ཚོ་ཁོང་ཡོང་གོ་ཚེ་ལས་ཀ་བྱས་ཁོང་ཚོས་མིང་རེ་དེ་ང་ལ་བཀབ་ནས། དེ་མིང་དེ་ག་རེ་ཟེར། མི་གཉིས་ཀྱི་མིང་གཞུང་ལ་མར་ཕྱག་རྟགས་ཕུལ་དགོས་རེད། ཕུལ་ནས་གཞུང་མི་ནས་མི་གཉིས་ཀ་ནས་མི་གཅིག་ག་ལ་གདམ་སྒྲུག་རྒྱག་གི་རེད། དེ་བྱས་ནས་གཞུང་གི་ས་དེ་གཞུང་གི་དེ་ཉི་ཟླ་འདི་ག་གཞུང་གོ་ས་ཡོད་རེད། སེམས་པ་སྐྱིད་པོ་ཞི་བདེ་ཞེ་པོ་ཅིག་རེད། རྒྱ་མི་སླེབས་ནས་ཨེ་ནི་ང་ཚོ་ཡུལ་ངོས་སྐྱིད་སྡུག་བཏང་ཡ་དེ་མེད་མི་འདུག་དེ་འདྲ་མི་གླིང་ག་དང་མང་ཆེ་བྱས་དེ་མི་འདུག་ཨ་ནི་བསང་གསོལ་བཏང་ག་འགྲོ་དགོས་ཟེར་ཡང་གཙང་པོ་ཁ་ལ་ཕྱིན་ནས་ཆུ་བསང་བཏང་ཅིག་བྱས་ཆོག་དེ་མི་འདུག་དེ་ནས་རྒྱ་མི་སླེབས་ནས་འགྲོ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 ་བྱས་ནས་ད་ཚོ་དཔེ་ཉམས་བྱས་ཨ་ནི་སྐྱིད་པོ་གང་ཡང་མི་འདུག་མི་གང་ག་ལ་ཅིག་བྲེལ་བ་ཚུབ་ཚུབ་རེ་བྱས། སེམས་པ་སྐྱིད་པོ་མེད་པ་ཆགས་ད། བསྡད་ཡག་ཅིག་མི་འདུག་བསྡད་ཐུབ་ཡག་ཅིག་མི་འདུག་ད་ག་ལེ་ག་ལེ་སོ་སོ་འགྲོ་ན་དེ་བ་དེ་བོད་འགྲོ་མ་ཐུབ། བསྡད་པའི་ས་མ་རེད། འགྲོ་ས་འགྲོ་ཡུལ་འདི་དང་འདི་ཡིན་ཟེར་ཡ་དེ་བ་ཅིག་རྩམ་པ་བླུགས་ས་ཅིག་གིས་དེ་བྱས་ནས། རྩམ་པ་དེ་ཚོ་ཨོང་ནས་ཟ་གི་ཟ་གི་ཟ་གི་བྱས། ཡར་འདི་འཆང་། མར་འདི་འཆང་། དེ་འདྲ་བྱས་དེ་འདྲ་བྱས་ཏེ། དེ་འདྲ་བྱས་ལ་ནི་ཙ་ཙི་ཙ་ཙི་མ་ཚོ་ཕར་ཚུར་ཐོན་འགྲོ་གི་འདུག་མི་ཚོ་ཡང་ཕར་ཚུར་ཐོན་འགྲོ། ཕར་ཚུར་ཐོན་ཕར་ཚུར་ཐོན་ཕར་ཚུར་ཐོན། རྒྱ་གར་ལ་ཡང་དེ་འདྲའི་རྒྱ་གར་ལ་ཡང་དེ་འདྲའི་སླེབས་པ་རེད་པ། ཡིན། འདིར་འགྲོ། འདི་ནས་འགྲོ། འདི་ནས་བྱེད་འདི་བྱེད། འཆར་གཞི་ཐིག་པ་ཅིག་ཡོད་མ་རེད། ད་ཕ་རོལ་ཕྱིན་ལ་རྒྱ་གར་ལ་སླེབས་ཙང་། དེ་དུས་ང་ནོར་བུ་གླིང་ག་ཕྱིན་པ་རེད། ནོར་བུ་གླིང་ག་ནས་དེ་བྱས་ནས་ཡར་ཡོང་ད། དེ་ནས་འགྲིག་མ་རེད། རྒྱ་མི་ཟིང་པོ་རེད་ཟེར་ནས་སྡུག་པོ་བཏང་གི་རེད། ཁྱེད་རང་ཕར་གནས་སྐབས་ལྷོ་ཁ་ལ་འགྲོ་ཤོག་ལྷོ་ཁ་ལ་བསྡད་ཤོག་ཨ་ནི་དེ་ནས་ལྷོ་ཁ་ནས་དམག་དར་ཆོད་སོང་ན་ཚུར་ཕར་གཞན་དག་ལ་མ་འགྲོ། ཚུར་རང་ཤག་ཚུར་མགྱོགས་པོ་ཚུར་ཤོག་བ་གམ་ག་ས་ག་འཁྱམ་ན་མ་འགྲོ། ཚུར་ཤོག་གསུངས། ད་ཁྱེད་རང་ལ་ཐིག་སྟོན་པ་དེ་མལ་ལས་ནང་སྐུ་ཕྱིར་དེ་ཁྱེད་རང་གའུ་ནང་ཤོར་ཡ་དེ་མི་འདུག་སྒོ་ཆེན་ཅིག་ཐུམ་ཅིག་སུ་སྐེ་བ་བཏགས་རྒྱུ་དེ་བབ་རྩ་ཆེན་པོ་ཞེ་པོ་ཡིན་ད། དེ་ཁྱེད་རང་གི་མཚོན་ཁུར་དགོས་རེད། ང་གནང་རེད། ང་དེ་གོས་ཆེན་ཡག་པོ་ཅིག་ཐུམ་བཟོས་དགའ་བོ་བཟོས་རེད། ནས་བཞུགས་ས་ཡག་པོ་བཟོས་ནས་སྐེ་བ་བཏགས་ཏེ་ཨ་ནི་དུ་བཟོས་ཡོང་རེད། མལ་གྲོ། དེ་ནི་ངས་ཞུས་སོང་བ་ཞིང་ཁའི་ནང་ནས་མལ་གྲོ་གཉིས་བབས་སོང་བ། ཟམ་པའི་སྒང་ནས་མལ་གྲོ་གཅིག་བབས་པ་དེ་དུས་ངའི་རོགས་པ་དེ་ཚོ་ཁ་ཤས་མགོ་ལ་ཕོག་ཤག་པང་ཕེབས་ནས་ལྕགས་འཐོར་ཡོང་གི་འདུག་བ། ཁ་ཤས་མགོ་ལ་ཕོག་ཤག་ང་ལ་ག་གེ་ཕོག་མ་སོང་། ཅུང་ཟད་ང་མཚོན་ག་གེ་བྱེད་ཀྱི་མི་འདུག་ཅེས། ད་ག་ཚོད་ང་དེ་འདྲ་ཞུ་ཐུབ་རེད་བ། ད་ང་དགེ་ཕྲུག་ལ་ལབ་གི་ཡོད། དགེ་ཕྲུག་དེ་ངའི་ཚ་བོ་རེད། ད་ང་ཤི་སོང་ན་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་དེ་འོ་དེ་ཕུལ་ཨ་ཟེར། དེ་འོ་དེ་ཤོང་ཙག་ཅིག་ལ་དེ་ལོ་རྒྱུས་དེ་བྲིས་ནས་བཞག་གི་ཡིན། རྒྱལ་བ་རིན་པོ་ཆེ་དེ་ཡི་གེ་རྒྱལ་བ་རིན་པོ་ཆེ་སར་ཞུས། རྒྱལ་བ་རིན་པོ་ཆེ་ཕུལ་ཟེར་ནས་དགེ་ཕྲུག་ལ་མངགས་བཞག་དང་པོ་བོད་ནས་ཁྱེར་ཡོང་ཡ་དེ་དག་ཚོ་ཡིག་ཐོག་ཕབ། རྒྱལ་བ་རིན་ད་ང་དངོས་གནས་ཕུལ་ཡ་ཚོད་རེད། དེ་རྩ་ཆེན་པོ་ཡིན། ད་རྒྱལ་བ་རིན་པོ་ཆེ་ཕུལ་ཨ་རེད། ད་ང་མངགས་བཞག